བོད་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་སྨིན་ཐང་དགོན་འོད་གསལ་ཐེག་མཆོག་གླིང་གི་དགོན་བདག་དང་། རྡོ་རྗེ་གདན་མི་རིགས་ལས་རིགས་ལག་རྩལ་སློབ་གྲྭའི་སློབ་གཙོ་སྤྲུལ་སྐུ་རྡོ་རྗེ་བརྟན་མཆོག་རྒྱུ་རྐྱེན་ཁ་གསལ་གང་ཡང་མེད་པར་ཉེ་ལམ་ཟླ་བ་འདིའི་ཚེས་4་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་གང་དུ་ཁྲིད་པ་དང་ད་ལྟ་གང་དུ་བཞུགས་ཡོད་པ་སོགས་འབྲེལ་ཡོད་སུས་ཀྱང་ཤེས་རྟོགས་མེད་པ་རེད་འདུག། དེ་ཡང་བོད་ཀྱི་དུས་བབ་གསར་ཁང་གིས་བཏོན་པའི་གནས་ཚུལ་ལྟར་བྱས་པ་ཡིན་ན། ཉེ་ལམ་ཕྱི་ཟླ་12་ཚེས་4་ཉིན་སྤྲུལ་སྐུ་རྡོ་རྗེ་བརྟན་མཆོག་སྨིན་ཐང་དགོན་པ་ནས་རང་ཁྱིམ་དུ་ཕྱིར་ལོག་གནང་པའི་སྐབས་སུ། རྒྱ་ནག་གི་པུ་ལིས་ཡིན་དང་ཡང་ན་གསང་བའི་མི་སྣ་ཡིན་མི་ཤེས་པའི་མི་སྣས་འཛིན་བཟུང་བྱས་པ་ཁོང་མོས་འགྲེལ་བརྗོད་གནང་འདུག་ལ། དེ་དང་འབྲེལ་ཡོད་གནས་ཚུལ་ཞིག་གི་ནང་ལོགས་ལ། རྒྱ་ནག་གཞུང་གིས་སྤྲུལ་སྐུ་རྡོ་རྗེ་བརྟན་མཆོག་ནས་གསར་འཛུགས་གནང་བའི་རྡོ་རྗེ་གདན་ལས་རིགས་ལག་རྩལ་སློབ་གྲྭ་ལས་གཉེར་མཚམས་འཇོག་བྱེད་དུ་བཅུག་རྗེས། སློབ་གྲྭའི་སློབ་ཕྲུག་ཚོ་ཡང་རང་ཁྱིམ་དུ་ལོག་བཅུག་འདུག་ཀྱང་། སྤྲུལ་སྐུ་རྡོ་རྗེ་བརྟན་མཆོག་འཛིན་བཟུང་བྱས་པའི་རྒྱུ་མཚན་གང་ཡང་ཤེས་མི་འདུག་སྟེ། ཚོད་དཔག་བྱས་པ་ཡིན་མིན་ན། རྒྱ་ནག་གཞུང་གིས་བོད་ནང་སྒེར་གྱིས་གཉེར་བཞིན་པའི་སློབ་གྲྭ་ཁག་ལས་གཉེར་བྱེད་དུ་མི་འཇུག་པར། སློབ་གྲྭ་ཁག་ཁུ་བསྡུ་བྱེད་བཞིན་པ་ཡིན་དུས། རྡོ་རྗེ་གདན་ལས་རིགས་སློབ་གྲྭ་དེ་ཡང་གཅིག་ནས་སྒེར་གཉེར་སློབ་གྲྭ་ཡིན་པ་དང་། གཉིས་ཐད་ནས་དེའི་ནང་སློབ་ཕྲུག་མང་པོ་ཡོད་པ། བྱེ་བྲག་ཏུ་གྲྭ་གཞོན་མང་པོས་སློབ་གཉེར་གནང་སའི་ས་ཚིགས་གལ་ཆེ་ཞིག་ཆགས་ཀྱི་ཡོད་དུས་ཙ་ནས། དེའི་རྒྱུ་མཚན་གྱིས་ཡིན་པ་ཚོད་དཔག་གནང་གི་འདུག། མ་ཟད། སྤྲུལ་སྐུ་རྡོ་རྗེ་བརྟན་མཆོག་གིས་ས་གནས་མི་མང་གི་དགོས་འདུན་གཞིར་བཟུང་བྱས་རྗེས། སློབ་གྲྭ་དང་བཙུན་དགོན་ཐེབས་རྩ་ལ་སོགས་པ་གསར་འཛུགས་གནང་རྗེས། སྤྱི་ཚོགས་ལ་སྨན་པའི་ཕྱག་ལས་རྒྱ་ཆེན་པོ་ཞིག་གནང་མཁན་ཞིག་ཆགས་ཀྱི་འདུག་ལ། མཆོག་སྤྲུལ་ཁོང་འདྲ་ཞིག་མིན་ན། གཉན་པོ་གཡུ་རྩེ་སློབ་ཆུང་གི་སློབ་གཙོ་དང་། མགོ་ལོག་གེ་སར་སྒྲུང་རབས་སྨིན་ཐང་ཡུལ་ཚོའི་བྱིས་པའི་མཉམ་ལེན་གྱི་ཚོགས་གཙོ། རྨ་གཡང་ལྷ་དཀར་ཕྱུག་མོའི་གེ་སར་རིག་གནས་བརྒྱུད་སྤེལ་ལྟེ་གནས་ཀྱི་ཚོགས་གཙོ། ད་ག་ནང་བཞིན་གེ་སར་རིག་གནས་རྒྱུན་འཛིན་གཞི་ས་དང་གེ་སར་རིག་གནས་རྨ་གཡང་ཕྱུག་མོའི་བརྒྱུད་སྦྱོང་བྱེད་གནས་ཀྱི་འགོ་གཙོ། རྡོ་རྗེ་གདན་མི་རིགས་ལས་རིགས་ལག་རྩལ་སློབ་གྲྭའི་སློབ་གཙོ། ཇོ་མོའི་དགོན་སྐུ་གསུམ་མཁའ་འགྲོའི་འདུ་གླིང་གི་དགོན་བདག། སྨིན་ཐང་དགོན་འོད་གསལ་ཐེག་མཆོག་གླིང་གི་དགོན་བདག། མཚོ་སྔོན་ཞིང་ཆེན་གཉན་པོ་གཡུ་རྩེ་དགེ་ལས་ཐེབས་རྩ་ཚོགས་པའི་ཚོགས་གཙོ། གཅིག་སྒྲིལ་རྫོང་སྲིད་གྲོས་ཀྱི་འགོ་གཙོ་གཞོན་པ་སོགས་ཀྱི་ཕྱག་ལས་འདུག་བྱས་གནང་གི་འདུག།